ད་གིན་ན་གིན་ཏུ་ཉོ་ཨ། དཔེར་ན། མཆོག་གི་སྤྲུལ་སྐུ་ཡིན་ན་ཕོ་ཁོ་ན་ཡིན་པའི་ཁྱབ་པ་ཁས་མི་ལེན། ཐེ་ཚོམ་ཟེར། ཐེ་ཚོམ་ཟེར། བཅོམ་ལྡན་འདས་ཕོ་ཡིན་པར་གསུངས། དེའི་ནང་ན་མོ་ཟིག་འཇོག་དགོས་ཀྱི་མེད་པའི་རྒྱུ་མཚན་གྱིས་འོ་ད་ད་ཕོ་མ་དེ་ནང་ན་མོ་ཅིག་ཁྱེད་རྣམ་པ་ཁྱེད་ཁོང་རེད་ད། ཁྱེད་རྣམ་པ་དགེ་སློང་གཉིས་ཆར་གྱི་དགོངས་པ་ཡིན་པའི་ཕྱིར། རྐྱང་བ་ཡིན། ཁྱེད་རྣམ་པ་དགེ་སློང་རྐྱང་བའི་དགོངས་པ་ཡིན་པའི་ཕྱིར། ད་ཡིན་ན་ཡ་མཆོག་གི་སྤྲུལ་སྐུ་གི་བུད་མེད་ཡོད་ཤག་མཆོག་གི་སྤྲུལ་སྐུ། མཆོག་གི་སྤྲུལ་སྐུའི་བུད་མེད་ཅིག་མཆོག་གི་སྤྲུལ་སྐུ་གྱུར་ཡོད་མེད་དུ་ཡོད་ཤག་མཆོག་གི་སྤྲུལ་སྐུ་གྱུར་ཡོད་མེད། ཡོད་ཡོད་ཡོད། དེ་འདི་ཡོད་མེད་དེ། ཡ་མཆོག་གི་སྤྲུལ་སྐུ་གྱུར་ཡོད་མེད་དེ་འཛམ་བུ་གླིང་དུ་ཤོད་རྒྱུ་ཡོད་ཤག་འཛམ་བུ་གླིང་དུ་ཤོད་རྒྱུ་ཡོད་མེད་ཐེ་ཚོམ། ཐེ་ཚོམ་རེད་ཨ། ཐེ་ཚོམ་ཡིན་འོང་དེ་མཆོག་གི་སྤྲུལ་སྐུ་གྱུར་ཡོད་མེད་ཅིག་འཛམ་བུ་གླིང་ཤོད་རྒྱུ་མེད་ཐེ་ཚོམ་ཡིན་པའི་ཕྱིར། ཡིན་འོང་དེ་བསྐལ་པ་འདིའི་དབང་དུ་བྱས་ན་ཤོད་རྒྱུ་མེད་ཐེ་ཚོམ་ཡིན་པའི་ཕྱིར། འོ་ཡིན་དེ་བསྐལ་པ་འདིའི་ནང་དུ་དབང་དུ་བྱས་བསྐལ་བཟང་སངས་རྒྱས་1002་ནང་ན་ཡོད་མེད་ཡང་ཐེ་ཚོམ། བསྐལ་པ་འདིའི་དབང་དུ་བྱས་ན་ཨ་ཏུ་གོ་ཚ་ཡིན་ནི། བསྐལ་པ་འདིའི་དབང་དུ་བྱས་ན། བསྐལ་པ་འདིའི་དབང་དུ་བྱས་ན། མ་མ། བསྐལ་པ་འདིའི་དབང་དུ་བྱས་ན། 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 ཨ་ལ་ས་མཆོག་གི་སྤྲུལ་སྐུ་དེ་ལ་1002་དང་མང་ང་ད། ཨོ་ཤོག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 ་གྲངས་མེད་པ་ཡོད་དེ་ཡོད་དེ་མང་པོ་ཡོད་དེ། ཨོ་ཡ་དེ། སངས་རྒྱས་སྟོང་དང་སངས་རྒྱས་རབས་བདུན་ལ་སོགས་པ་མང་པོ་1002་མ་ཡིན་པ་མང་པོ་ཡོད། ཤི་སང་ཤི། ཤི་སང་ཤི། བསྐལ་པ་འདིའི་དབང་དུ་བྱས་ན་དུས་བར་སྐབས་ན་སངས་རྒྱས་མང་པོ་འབྱུང་། ཤི་སང་ཤི། ཀུན་མཁྱེན་དབང་ཆེན་རབ་འབྱམས་ཀྱི་དགོངས་པ་ཡིན་པའི་ཕྱིར། མདོར་ན་དཔེར་ན་བདག་ཅག་གི་སྟོན་པ་དང་མ་མ། སོང་བའི་ཕྱིར་ཏེ། སོང་བ་ཡིན་པ་དེ་1002་ནི། འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་དབང་དུ། འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་སྨོན་ལམ་བཏབ་པ་གཅིག་གི་དབང་དུ་བྱས་ནས་སོང་བ་ལས། བསྐལ་པ་འདིའི་དབང་དུ་བྱས་ན་ཡང་སངས་རྒྱས་1002་། ད་དེ་གྲངས་མ་གཉིས། མ་ཡིན་མ་ཡིན་ན་བདག་ཅག་གི་སྟོན་པའི་བདག་ཅག་སྟོན་པ་དང་། ད་ལྟའི་དུས་ཚོད་མཆོག་གི་སྤྲུལ་སྐུ་བཅུ་པ་དང་། ད་ལྟའི་དུས་ཚོད་རེད་དོ། ད་ལྟའི་དུས་ཚོད་མཆོག་གི་སྤྲུལ་སྐུ་དུས་གསུམ་གྱི་དུས་གསུམ་གྱི་ལ་མཆོད་པ་དང་། བདག་ཅག་གི་སྟོན་པ་དང་། བདག་ཅག་གི་སྟོན་པ་དང་དུས་མཉམ་དུ་བྱོན་པའི་མཆོག་གི་སྤྲུལ་སྐུ་བདག་ཅག་སྟོན་པ་མ་ཡིན་པ་ཞིག་ཡོད་དང་། བདག་ཅག་གི་སྤྲུལ་སྐུ་དང་། བདག་ཅག་གི་སྤྲུལ་སྐུ་མ་ཟེར། བདག་ཅག་གི་སྟོན་པ་དང་དུས་མཉམ་དུ་བྱོན་པའི། རེད་རེད་རེད། ད་ལ་ས་བདག་ཅག་སྟོན་པ་མ་ཡིན་པའི་མཆོག་གི་སྤྲུལ་སྐུ་ཞིག་ཡོད་དང་། དོ། ཡོད་ན་ལྷན་ཅིག་གཉིས་མེད་སངས་རྒྱས་ཀྱི་ ཤཱཀྱ་ཐུབ་པ་དང་མཉམ་དུ། ཤཱཀྱ་ཐུབ་པ་དང་མཉམ་དུ་སྦྱོར་བའི། ཤཱཀྱ་ཐུབ་པ་དང་མཉམ་དུ་སྦྱོར་བའི། མངོན་པར་འདོད་པའི། གཅིག་གི་མ་ཚང་གི་ཆོས། མ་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 མ། ལྷན་ཅིག་གཉིས་མེད་སངས་རྒྱས་ཀྱི། ལྷན་ཅིག་གི་དབང་དུ་བྱས་ན་ལྷན་ཅིག་གཉིས་མེད་གཉིས་མེད། ད་ད་ཨ་ཅིག་ཅིག་ཅིག་དོ་རུ། ལྷན་ཅིག་ཟེར་གྱི་དུ། མ་མ་མ་དེ་ནས་ད། ཨོ་ཡ། ལྷན་ཅིག་གཉིས་མེད་སངས་རྒྱས་བཞིན་ཟེར་གྱི་མ་ཡིན་པ་དང་། ལྷན་ཅིག་གཉིས་མེད་སངས་རྒྱས་བཞིན་མ་ཡིན་པའི་ཕྱིར། ཨོ་དོགས་སོང་གི་ཡིན་དེ་དོན་འཛམ་བུ་གླིང་ལྟ་བུ་གཅིག་རེད་གོང་དུ་བྱས་ན། འོ་འཛམ་བུ་གླིང་འདི་ཅིག་འོ་ས་དེ་ཅིག་འཛམ་བུ་གླིང་འདི་ལ་ཅིག་འཇིག་རྟེན་གྱི་ཁམས་དང་བསྐལ་པ་འདི་དབང་དུ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་དེ་འཛམ་བུ་གླིང་གཅིག་གི་དབང་དུ་བྱས་པ་དེ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཁ་བ་རེད། འོ་ཡ་དེ་འོ་དེ་འཛམ་བུ་གླིང་འདིར་བདག་ཅག་སྟོན་པ་དང་ལྷན་ཅིག་ཏུ་བྱོན་པའི་མཆོག་གི་སྤྲུལ་སྐུ་གཞན་པ་མེད་ཕྱིར། མེད་ཕྱིར། འོ་དེ་དང་ལྷན་ཅིག་ཏུ་བྱོན་པའི་སངས་རྒྱས་ཡིན་ན་མཆོག་གི་སྤྲུལ་སྐུ་མ་ཡིན་པའི་ཕྱིར། དེ་དང་ལྷན་ཅིག་ཏུ་བྱོན་པའི་སངས་རྒྱས་ཡིན་ན་མཆོག་གི་སྤྲུལ་སྐུ་མ་ཡིན་པས་ཁྱབ། འོ་དེ་འོ་དེ་མཆོག་གི་སྤྲུལ་སྐུ་ཆ་གཅིག་གང་མ་གཏོགས། དེ་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་ཞིག་ཏུ་བྱོན་དགོས་པ་ལ་རྒྱུ་མཚན་མེད་པ། མ་མ་མ། བྱོན་མི་དགོས་པ་ལ་རྒྱུ་མཚན་ཡོད། བྱོན་མི་དགོས། བྱོན་འདོད་དགོས། བྱོན་འདོད་འདོད་དེ་ཆོས་བྱེད་ཟེར། མཆོག་གི་སྤྲུལ་སྐུ་མ་ཡིན་ཏེ་ཟེར། མཆོག་གི་སྤྲུལ་སྐུ་ཐ་སྙད་མ་ཟེར། མཆོག་གི་སྤྲུལ་སྐུ་ཆ་གཅིག་གང་མ་གཏོགས་ཟེར། ཐ་སྙད་གང་མ་གཏོགས་ཟེར། མཆོག་གི་སྤྲུལ་སྐུ་ཆ་གཅིག་མཆོག་གི་སྤྲུལ་སྐུ་ཆ་གཅིག་མ་ཚང་བ་ཡིན་པར་ཐལ། དེའི་སྐབས་ན་མཆོག་གི་སྤྲུལ་སྐུ་གཅིག་བྱོན་ཚར་བའི་རྒྱུ་མཚན་དང་། དང་མ་ཚང་། བསྒྲུབ་བྱ་དེ་སྒྲུབ་བྱེད་ལ་བཀོད་དང་ན་ལྷག་པར་འགྲོ་དགོས་པ་མེད་ཀྱང་། བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་ན། མ་ཡིན་པར་ཐལ། བརྟེན་པ་གཅིག་ལ་བརྟེན་པ་གཉིས་མི་འབྱུང་ཞེས་ལུང་དོན་འདི་དེ་འདྲ་ཞིག་ད་དུང་།